ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་1་དང་2016་ལོའི་ཕྱི་ཟླ་5་པའི་ཚེས་7་རེས་གཟའ་སྤེན་པའི་ཉིན་གྱི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ཁུལ་ཉིན་གྲངས་ལྔའི་རིང་ཆོས་འབྲེལ་མཛད་འཆར་སྐྱོང་གནང་མཛད་རྒྱུ། བོད་ནང་བུད་མེད་བསོད་ནམས་མཚོ་ལགས་ཀྱི་སྐུ་ལུས་མེར་སྲེག་བཏང་གནང་བཞག་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་བསྟན་པ་ལགས་བཙོན་འོག་ནས་གློད་གྲོལ་བཏང་འདུག་དཔལ་ས་སྐྱ་བདག་ཆེན་འཇིགས་བྲལ་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་པར་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་གནང་བ་སོགས་ད་རིང་གི་གསར་འགྱུར་ནང་རིམ་བཞིན་སྤྱན་འབུལ་ཞུ་ཡས་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ཁུལ་དུ་ཕྱི་ཟླ་5་པའི་ཚེས་9་ནས་13་བཅས་ཉིན་གྲངས་ལྔའི་རིང་མཛད་འཕྲིན་སྐྱོང་ཆེད་བཞུགས་སྒར་ཕོ་བྲང་ནས་ཕྱི་ཚེས་6་རེས་གཟའ་པ་སངས་ཉིན་ཕེབས་ཐོན་མཛད་འདུག་ཕྱི་ཚེས་8་ཉིན་ལྡི་ལི་ནས་མཁའ་ལམ་བརྒྱུད་ཉི་ཧོང་ཕྱོགས་སུ་ཆིབས་ཁ་བསྒྱུར་གནང་མཛད་ཀྱི་འདུག་ཕྱི་ཚེས་10་ནས་དབུ་འཛུགས་ཀྱིས་ཉིན་གྲངས་བཞིའི་རིང་ཉི་ཧོང་གི་གྲོང་ཁྱེར་ཨོ་ས་ཀ་ནང་རྟེན་གཞི་གནང་བའི་རྒྱལ་སྤྱིའི་ཚོགས་ཁང་ཆེན་མོའི་ནང་ཉི་ཧོང་དང་ཐའེ་ཝན། སོག་པོ། སིང་ག་པུར་དང་ཀོ་རི་ཡ་བཅས་ཀྱི་དད་ལྡན་ཆོས་ཞུ་བ་ཚོར་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་གསུང་ཆོས་བཀའ་དྲིན་སྩལ་གནང་མཛད་རྒྱུ་ཡིན་པ་མ་ཟད། གསུང་ཆོས་ཀྱི་ཉིན་མཐའ་མར་འཇམ་དཔལ་དབྱངས་ཀྱི་རྗེས་གནང་ཡང་སྩལ་གནང་མཛད་ཀྱི་ཡོད་པ་ཚང་མ་ཐད་ཀར་དྲ་ལམ་བརྒྱུད་མཇལ་ཐུབ་ཀྱི་ཡིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ནས་ཉི་ཧོང་ཕྱོགས་སུ་ཆིབས་ཐོན་མ་མཛད་གོང་། ཉེ་ཆར་བོད་ནས་བཙན་བྱོལ་དུ་འབྱོར་བའི་བོད་མི་རྒན་གཞོན་དགུ་ལ་ཕྱི་ཚེས་6་ཉིན་མཇལ་ཁ་དང་བཀའ་སློབ་བཀའ་དྲིན་ཆེ་གནང་མཛད་འདུག་བོད་ནས་བཙན་བྱོལ་དུ་ཕེབས་པའི་བོད་མི་དེ་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་དངོས་སུ་བྱུང་སྐབས་སེམས་ནང་དགའ་སྤྲོ་ཚད་མེད་བྱུང་ཡོད་པའི་སྐོར་ང་ཚོའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་སུ་འགྲེལ་བརྗོད་གནང་བཞག་བོད་མི་དགུ་པོ་དེ་རྣམས་རྡ་རམ་ས་ལའི་དབུས་སྣེ་ལེན་འབྲེལ་མཐུད་ཁང་དུ་ཟླ་བ་འདིའི་ཚེས་3་ཉིན་འབྱོར་ཡོད་པ་དང་། བུད་མེད་ལྔ་དང་སྐྱེས་པ་བཞི་ཡོད་པའི་གྲས་སུ་དགུང་ལོ་བགྲེས་ཤོས་དེ་80་དང་ཆུང་ཤོས་དེ་17་ཡིན་པའི་སྐོར་སྣེ་ལེན་ཁང་གི་ལས་བྱེད་ཚེ་བརྟན་དབང་ཕྱུག་ལགས་ཀྱིས་འགྲེལ་བརྗོད་གནང་བཞག་དཔལ་ས་སྐྱ་ཕུན་ཚོགས་ཕོ་བྲང་གོང་མ་བདག་ཆེན་འཇིགས་བྲལ་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཡིད་སྐྱོའི་གནས་ཚུལ་བྱུང་བར་བཞུགས་སྒར་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་གནང་ཡོད་པ་རེད། ང་ཚོའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་གཟིགས་རོགས་གནང་། དཔལ་ས་སྐྱ་ཕུན་ཚོགས་ཕོ་བྲང་གི་གོང་མ་བདག་ཆེན་འཇིགས་བྲལ་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་པའི་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་སོང་། དེ་ཡང་ཕྱི་ལོ་2016་ཟླ་བ་5་པའི་ཚེས་5་ཉིན་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་གཉའ་ཁྲི་ཚོགས་ཁང་ནང་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་བཅས་ཀྱིས་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་བཅས་ལྷན་འཛོམས་ཐོག་ཉེ་ཆར་སྤྱི་ཟླ་4་པའི་ཚེས་29་ཉིན་དཔལ་ས་སྐྱ་ཕུན་ཚོགས་ཕོ་བྲང་གི་གོང་མ་བདག་ཆེན་འཇིགས་བྲལ་རིན་པོ་ཆེ་མཆོག་ཨ་རིའི་གྲོང་ཁྱེར་སི་ཨེ་ཊལ་དུ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པའི་ཡིད་སྐྱོའི་གནས་ཚུལ་དེར་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་སོང་། གཞུང་འབྲེལ་མཆོད་འབུལ་སྨོན་ལམ་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ་མྱ་ངན་གུས་འདུད་དང་ཐུགས་གསོའི་འཚམས་འདྲི་ཡོད་སྐོར་འདི་ལྟར་གསུངས་གནང་སོང་། འཇིགས་བྲལ་བདག་ཆེན་རིན་པོ་ཆེ་དམ་པ་དེ་ཡི་གདུང་སྲས་རྣམ་པ་དང་། བདག་མོ་སྐུ་ཞབས་ཕོ་བྲང་སྐུ་འཁོར། སི་ཨེ་ཊལ་ས་སྐྱ་དགོན་པའི་མཁན་ལས། ཕྱི་ནང་ཡུལ་གྲུ་གང་སར་གནས་པའི་ཞལ་སློབ་བཅས་ཡོངས་ལ་ཕྲན་ནས་བོད་མི་སྒྲིག་འཛུགས་སྤྱི་དང་བཀའ་ཤག་གི་ཚབ་ཞུས་ཏེ་ཐུགས་གསོ་གཏིང་ཟབ་ཞུ་རྒྱུ་ཡིན། ད་དུང་ཡང་སྲིད་སྐྱོང་མཆོག་གིས་མུ་མཐུད་གསུངས་གསལ་དུ། འཇིགས་བྲལ་བདག་ཆེན་དམ་པ་འདི་ཉིད་ནི་ཉེ་ཆར་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་མ་བསྟན་བར་དུ་བསྟན་འགྲོའི་དོན་དུ་གཏོང་གནང་མཛད་ཡོད་པ་དང་། བསྟན་པ་སྤྱི་དང་ལྷག་པར་དུ་དཔལ་ས་སྐྱའི་བསྟན་པ་ལ་བཀའ་དྲིན་ཤིན་ཏུ་ཆེན་པོ་བསྐྱངས་གནང་ཡོད་ན། རང་ཅག་ཡོངས་ནས་བཀའ་དྲིན་རྗེས་དྲན་ཞུ་ཡག་གལ་ཆེ་ཡིན་པ་དང་སྨོན་འདུན་ཞུ་རྒྱུ་ཡིན་ཅེས་གསུངས་དོན། མཐའ་དོན། འཇིགས་བྲལ་བདག་ཆེན་རིན་པོ་ཆེ་དམ་པ་དེ་ཉིད་ཀྱི་ཟག་མེད་ཐུགས་ཀྱི་དགོངས་པ་རྣམས་ཡོངས་སུ་རྫོགས་པ་དང་། སླར་ཡང་བསྟན་འགྲོའི་དོན་དུ་ཡང་སྲིད་འཁྲུལ་བྲལ་མྱུར་དུ་བྱོན་ཏེ། གོང་མའི་རྣམ་ཐར་བདག་གིར་བཞེས་ཐུབ་པའི་སྨོན་འདུན་ཞུ་རྒྱུ་བཅས་ཡིན། ཐུགས་རྗེ་གནང་། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲུང་ཀརྨ་དགེ་ལེགས་ལགས་ཀྱིས་གོང་མ་བདག་ཆེན་འཇིགས་བྲལ་རིན་པོ་ཆེ་མཆོག་གིས་རྗེ་དེ་ཉིད་ཀྱིས་ཨ་རིའི་གདན་ས་བརྩེ་ཆེན་ཀུན་ཁྱབ་མདོ་སྔགས་ཆོས་གླིང་ནས་སྤྲུལ་སྐུ་ཆོས་དབྱིངས་ཡེ་ཤེས་དང་མཁན་པོ་བྱམས་པ་བསྟན་འཕེལ། བཞུགས་སྒར་རྡ་ས་ནས་ས་སྐྱའི་སྤྱི་འཐུས་དགེ་བཤེས་ཚེ་རིང་པོ་བཅས་ནས་ཕྱོགས་སྒྲིག་ཞུས་པའི་མཛད་རྣམ་ཚོགས་ཐོག་སྙན་སྒྲོན་གནང་བ་དང་སྦྲགས། ཐུགས་དམ་ཉིན་གྲངས་དུ་མར་བཞུགས་གནང་མཛད་ཡོད་པའི་སྐོར་གསུངས་དོན། ཞིང་ཐུགས་དམ་འོད་གསལ་ཉིན་གྲངས་དུ་མར་བཞུགས་བཞིན་པ་དང་། འཇའ་འོད་ངོ་མཚར་ཅན་ཤར་བ་སོགས་མདོ་རྒྱུད་བསྟན་བཅོས་ལས་གསུངས་པའི་སངས་རྒྱས་བྱང་སེམས་རྣམས་ཞིང་གཞན་དུ་གཤེགས་དུས་ཀྱི་རྟགས་མཚན་དུ་མ་ མངོན་དུ་གྱུར་པ་མཛད་པའི་མཛད་རྣམ་སྙིང་བསྡུས་སུ། ཡང་བཀའ་དྲུང་མཆོག་གིས་རིན་པོ་ཆེ་མཆོག་ཕྱི་ཟླ་4པའི་ཚེས་29ཉིན་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་གནང་ཡོད་ཀྱང་། སྔོན་མའི་འགྲོ་ལུགས་ལྟར་ཕོ་བྲང་གཉིས་བཀའ་བསྡུར་གྱིས་ཉིན་བཞིའི་རིང་གསང་རྒྱ་གནང་སྟེ། ཕྱི་ཚེས་3ཉིན་གསང་རྒྱ་གྲོལ་ཏེ་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་ཅིང་། ཐུགས་དམ་གྲོལ་མཚམས་ཞུགས་འབུལ་གནང་ཕྱོགས་དེ་ཡང་རྗེས་སུ་རྒྱ་ཁྱབ་གསལ་བསྒྲགས་གནང་གི་རེད་ཅེས་གསུངས་གནང་སོང་། ད་ལྟ་ཐུགས་དམ་བཞུགས་དང་བཞུགས་བཞིན་པ་བྱས། ཐུགས་དམ་གྲོལ་བའི་མཚམས་ལ་ཞུགས་འབུལ་གྱི་གནང་ཕྱོགས་དེ་ག་འདྲ་ཡོད་པ་དེ་ག་དེ་རྒྱ་ཁྱབ་བྱས་བྱས་མར་གསལ་བསྒྲགས་གནང་ཡ་བྱས་བྱས་འོ་དེ་འདྲ་ཞིག། དཔལ་ས་སྐྱ་ཕུན་ཚོགས་ཕོ་བྲང་གི་གོང་མ་བདག་ཆེན་འཇིགས་བྲལ་རིན་པོ་ཆེ་མཆོག་དགོངས་རྫོགས་ཀྱི་མྱ་ངན་ཆེད་དུ་ཉིན་ཕྱེད་ཀའི་རིང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་སྒོ་བརྒྱབ་གནང་རྒྱུ་ཡིན་འདུག། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཡང་བོད་ནང་ནས་ཐོན་པའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུར། དགུང་ལོ་50ཟིན་པའི་བུད་མེད་བསོད་ནམས་མཚོ་ལགས་ཀྱིས་ཉེ་དུས་ཕྱི་ཟླ་3པའི་ནང་སྐུ་ལུས་མེར་སྲེག་བཏང་ནས་འདས་གྲོངས་ཕྱིན་བཞག། བོད་ནས་གནས་ཚུལ་འགྲེལ་བརྗོད་གནང་མཁན་ཞིག་གིས་ང་ཚོའི་གསར་འགོད་པ་བསོད་ནམས་སྟོབས་རྒྱལ་ལགས་སུ་གནས་ཚུལ་གསུངས་ཡ་ལ། ཕྲུ་གུ་ལྔའི་སྐྱེས་མ་བསོད་ནམས་མཚོ་ལགས་དང་ཁོང་གི་བཟའ་ཟླ་གཉིས་ཕྱི་ཟླ་3པའི་ཚེས་23ཉིན་མཛོད་དགེ་རྫོང་ཁོངས་སེ་ར་དགོན་པར་ཞག་སྐོར་ཞུ་བར་ཕེབས་ནས། བསོད་ནམས་མཚོ་ལགས་ཀྱིས་རང་གི་བཟའ་ཟླར་སྔོན་ལ་ཕེབས་ནས་ཁོང་གི་འཁོར་ཁང་དུ་ཕེབས་ནས་སླེབས་ཡོང་ཅེས་བརྗོད་འདུག་པས། སྐར་མ་ཁ་ཤས་ཀྱི་རྗེས་སུ་དགོན་པའི་གྲྭ་ཆུང་ཞིག་ནས་སྐུ་ལུས་མེ་མཆོད་ཕུལ་སོང་ཅེས་སྐད་བརྒྱབ་བཞིན་ཡོང་སྐབས། བསོད་ནམས་མཚོ་ལགས་ཀྱི་ལུས་ལ་མེ་འབར་ནས་དགོན་པའི་སྐོར་ལམ་དུ་རྒྱུགས་འདུག། ཁོང་གི་ཞལ་ནས་བོད་ལ་རང་དབང་དགོས། གོང་ས་མཆོག་བོད་ལ་ཕེབས་དགོས་ཅེས་འབོད་ཚིག་བསྒྲགས་པ་ཉེ་འཁོར་གྱི་མི་ཚོས་མཐོང་ཐོས་བྱུང་བཞག། ཁོང་གི་བཟའ་ཟླ་དང་དགོན་པ་དེར་ཡོད་པའི་ཁོང་གི་ཨ་ཁུ་དགེ་འདུན་པ་ཚུལ་ཁྲིམས་ལགས་གཉིས་ཀྱིས་ཁོང་སྐྱོབ་ཐབས་གནང་འདུག་ཀྱང་། སྨན་ཁང་དུ་འཁྱེར་རྩིས་བྱས་པའི་སྐབས་སུ་དགོན་པའི་མདུན་རང་ལ་འདས་གྲོངས་ཕྱིན་པའི་ཡིད་སྐྱོའི་གནས་ཚུལ་བྱུང་བཞག། མཛོད་དགེ་རྫོང་ཨ་སྐྱིད་ཚ་སྡེ་པ་ནས་ཡིན་པའི་འདས་པོ་བསོད་ནམས་མཚོ་ལགས་ཀྱིས་རྒྱུན་དུ་ནས་སྤྱི་ཚོགས་ཆེད་ཞབས་འདེགས་བསྒྲུབ་རྒྱུའི་འདོད་པ་ཆེན་པོ་ཡོད་མཁན་ཞིག་ཡིན་པ་དང་། འདས་པོའི་ཨ་ཁུ་ཚུལ་ཁྲིམས་ལགས་རྒྱ་མིས་ཉིན་གྲངས་བརྒྱད་རིང་བཀག་ཉར་དྲི་རྩད་བྱས་པ་དང་། བཟའ་ཟླ་སྐལ་བཟང་རྒྱ་མཚོ་ལགས་སུ་ཡང་ཐེངས་གསུམ་ཙམ་དྲི་རྩད་བྱས་ཡོད་པའི་སྐོར་བོད་ནས་གནས་ཚུལ་འགྲེལ་བརྗོད་གནང་མཁན་དེས་གསུངས་བཞག། ཡང་མདོ་སྟོད་མི་ཉག་ཁུལ་གཏེར་ཁ་སྔོག་འདོན་གྱིས་དུག་ཆུ་ཤོར་ནས་ཉ་མང་པོ་ཤི་བར་ས་གནས་བོད་མི་ཚོས་བཀག་འགོག་གནང་ཡོད་པར་རྒྱ་མིས་ཉེན་བརྡ་བཏང་བའི་གནས་ཚུལ་ཞིག་ཀརྨ་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་ཁམས་དཀར་མཛེས་ཁུལ་གྱི་ཁྱབ་ཁོངས་སུ་ཡོད་པའི་མི་ཉག་གར་ཆ་ཁ་ནས་རྒྱ་མིས་གཏེར་ཁ་སྔོག་རྩིས་བྱེད་པའི་སྐབས་ལ་ས་གནས་བོད་མི་རྣམས་ཀྱིས་ཞི་བའི་ཐོག་ནས་ངོ་རྒོལ་བྱས་འདུག། སྐབས་དེ་དུས་མི་མང་རྣམས་ཀྱིས་ཕ་ཡུལ་དང་ཕ་ས་གཏོར་བརླག་གཏོང་རྒྱུ་མེད་པའི་ཞི་བའི་ཐོག་ནས་ཞུ་གཏུག་བྱེད་པའི་སྐབས་ལ། ཕྱི་ཚེས་5ཉིན་རྒྱ་མིའི་གི་ཉེན་རྟོག་པ་100ལྷག་ཙམ་ཞིག་ས་གནས་སུ་འབྱོར་ནས་མེ་མདའ་བཟུང་ནས་བོད་མིའི་ཐོག་དྲག་གནོན་བྱེད་རྩིས་བྱས་ཡོད་པ་རེད་བཞག། ས་གནས་ཀྱི་གཏེར་ཁ་སྔོག་འདོན་གྱི་དུག་ཆུ་ས་གནས་ཀྱི་རྒྱུག་ཆུ་ཀླུང་ཆུ་ནང་དུ་འགྲོ་ནས་ཉ་མང་པོ་ཞིག་ཤི་བའི་གནས་ཚུལ་བྱུང་ཡོད་པ་དང་། བོད་མི་མང་པོ་ཞིག་འདུ་འཛོམས་བྱས་ནས་དཀར་མཛེས་དང་དར་རྩེ་མདོར་བར་གྱི་གཞུང་ལམ་ཐོག་ཉལ་ནས་ངོ་རྒོལ་གནས་ཚུལ་བྱུང་འདུག། བོད་མིས་ངོ་རྒོལ་ནང་དུ་མཉམ་ཞུགས་གནང་མཁན་ནི་ཉེ་འཁོར་གྱི་སྡེ་བ་ལྔའི་གི་མི་མང་ཡིན་ཅིང་། སྡེ་བ་དེ་དག་ནི་ལྷ་སྒང་དང་ནང་སྐོར། ནགས་ལུང་། སྐུ་མང་དང་ནང་སྡེ་བ་བཅས་ཀྱི་མི་མང་ཡིན་པ་རེད་འདུག། བོད་ནས་འབྱོར་བའི་པར་ནང་དུ་བོད་མི་ངོ་རྒོལ་བ་རྣམས་ཉེན་རྟོག་པས་མཐར་བསྐོར་ནས་བཞག་ཡོད་པ་མཐོང་རྒྱུ་ཡོད་ཀྱང་། ཕྱི་ཚེས་5བར་དུ་མེ་འཕེན་དང་ཉེས་རྡུང་བཏང་བའི་གནས་ཚུལ་ཤེས་རྟོགས་བྱུང་མེད་པ་རེད་འདུག། བོད་ནང་བོད་ཀྱི་རྒྱལ་དར་དང་བོད་རྒྱལ་ཁབ་ཀྱི་རྒྱལ་གླུ་སོགས་བཏང་མ་ཆོག་པའི་དམ་དྲག་རྒྱ་མིས་བྱེད་བཞིན་ཡོད་པའི་སྐོར་གྱི་གནས་ཚུལ་ཁག་ཅིག་ཞུ་ཡས་ཡོད། དཀར་མཛེས་ཁུལ་གྱི་བོད་མི་གཞོན་སྐྱེས་པད་མ་དབང་ཆེན་ལགས་ཀྱིས་བོད་རྒྱལ་ཁབ་ཀྱི་རྒྱལ་གླུ་བཏང་གནང་བར་ཁ་བསྙད་དེ་རྒྱ་མིས་ཉེས་རྡུང་བཏང་ནས་ཁོང་གི་མཛུབ་མོར་རྨས་སྐྱོན་བཏང་བཞག། པད་མ་དབང་ཆེན་ལགས་ཀྱིས་རྒྱལ་གླུ་བཏང་གནང་བའི་བརྙན་པར་དེ་ཨ་ལས་གཅིག་སྤྱན་འབུལ་ཞུ་གི་ཡིན། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་བདེ་སྐྱིད་འོད་ཀྱི་ལྷུན་གྱིས་འཛོམས་པའི་བཀྲ་ཤིས་སྨོན་འདུན་ཞུ། འདི་ལོའི་མེ་སྤྲེལ་ལོའི་བོད་ཀྱི་ལོ་གསར་དགའ་སྟོན་རྟེན་འབྲེལ་སྲུང་བརྩིའི་སྐབས་སུ། བོད་ཀྱི་ལོ་གསར་ཚེས་5ཉིན་དཀར་མཛེས་ཁུལ་གནས་བཞུགས་པད་མ་དབང་ཆེན་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པའི་སྨོན་འདུན་ཞུས་པ་དང་། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་གནང་ནས་ཟླ་བ་འགའ་ཤས་ཕྱིན་པའི་རྗེས། རྒྱ་མིའི་ཉེན་རྟོག་པས་ཁོང་ལ་རླངས་འཁོར་གཏོང་ཆོག་པའི་ལག་འཁྱེར་མེད་པར་ཁ་གཡར་ཏེ། ཉིན་གྲངས་15འི་རིང་བཀག་ཉར་དོ་དམ་གྱི་འོག་ཉེས་རྡུང་ཚད་མེད་བཏང་བའི་རྐྱེན་གྱིས་པད་མ་དབང་ཆེན་ལགས་ཀྱི་མཛུབ་མོ་ཆུང་བར་རྨས་སྐྱོན་བཏང་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་ལྡི་ལིའི་གསར་འགོད་པ་བསོད་ནམས་དབང་འདུས་ལགས་སུ་རྒྱ་གར་ལྷོ་ཕྱོགས་གདན་ས་འབྲས་སྤུངས་ནང་སློབ་གཉེར་གནང་མཁན་སྐུ་ཞབས་ཆོས་རྒྱལ་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་བཞག། ཡང་བཞུགས་སྒར་རྡ་རམ་ས་ལར་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་བོད་ཀྱི་རྩོམ་པ་པོ་ཞུང་ཆང་ལགས་རྒྱ་ནག་གི་དོ་དམ་འོག་ནས་གློད་གྲོལ་ཡོང་སླད་ལས་འགུལ་ཞིག་སྤེལ་གནང་འདུག། འདི་ག་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། འདི་ག་བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་པ་གི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ངོས་ནས་བོད་ནང་གི་རྩོམ་པ་པོ་ཞོགས་ལྗང་གློད་གྲོལ་གྱི་ལས་འགུལ་ཅིག་སྤེལ་གནང་སོང་། ཉེ་ལམ་མཚོ་སྔོན་ཞིང་ཆེན་རྨ་ལྷོ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བ་ནས་ བོད་ནང་གི་གཞོན་སྐྱེས་རྩོམ་པ་པོ་དང་རང་དབང་འཐབ་རྩོད་པ་ཞོགས་ལྗང་ལགས་སུ་ལོ་3་གི་བཙོན་འཇུག་ཁྲིམས་ཐག་བཅད་པ་དེར། རྩོམ་པ་པོ་ཁོང་གིས་ངོས་ལེན་མེད་པའི་ཡར་ཞུའི་ཡི་གེ་བྲིས་ཏེ། མཐོ་རིམ་ལ་གནད་དོན་བསྐྱར་གཏུག་དང་ཁོང་ལ་ནག་ཉེས་མེད་པའི་གསལ་བཤད་གནང་ཡོད་ན་ཡང་། རྒྱ་ནག་གཞུང་གིས་ཞོགས་ལྗང་ནས་མི་རིགས་ཁ་བྲལ་གྱི་ཟིང་ཆ་བསླངས་པ་དང་། ཁ་བྲལ་བ་ཚོ་ལ་ལྐོག་འབྲེལ་བྱས་པ། བརྒྱུད་ལམ་ཁག་ཏུ་གནས་ཚུལ་འདྲ་མིན་སྤེལ་བ་སོགས་ཀྱི་ནག་ཉེས་བཙུགས་ཡོད་པས། རྒྱ་ནག་གཞུང་གིས་རྩོམ་པ་པོ་ཁོང་གང་མགྱོགས་གློད་གྲོལ་གྱི་ཆེད་དུ། འཛམ་གླིང་གསར་འགོད་རང་དབང་གི་ཉི་མ་དང་སྐབས་བསྟུན། རྒྱལ་སྤྱིའི་ཁྱོན་དུ་ལས་འགུལ་སྣ་ཚོགས་ཤིག་སྤེལ་བཞིན་པ་ལྟར། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལ་ཁུལ་དུ་ཡང་། བོད་རང་བཙན་སློབ་ཕྲུག་ཚོགས་པས་གོ་སྒྲིག་གནང་སྟེ། སྤྱི་ཟླ་5་པའི་ཚེས་པ་3་ཉིན་གྱི་དགོང་ཁ། རྡ་སྟེང་རླངས་འཁོར་འབབ་ཚུགས་ཀྱི་མི་ཚོགས་ཧ་ཅང་མང་པོ་འཛོམས་སར། རྒྱ་ནག་གཞུང་གིས་ཞོགས་ལྗང་ལ་དྲང་བདེན་མིན་པའི་ཁྲིམས་གཅོད་ཀྱི་རྣམ་པ་འཁྲབ་སྟོན་དང་འབྲེལ། ཞོགས་ལྗང་གློད་གྲོལ་གྱི་འབོད་སྐུལ་ལས་འགུལ་ཟིག་སྤེལ་སོང་། ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། ཡང་བོད་ཀྱི་ཆབ་སྲིད་བཙོན་པ་དགེ་འདུན་པ་བློ་བཟང་བསྟན་པ་ལགས་ཟླ་བ་འདིའི་ཚེས་5་ཉིན་རྒྱ་ནག་ཟི་ཁྲོན་ཞིང་ཆེན་ཁྲིན་ཏུའུ་གྲོང་ཁྱེར་གྱི་བཙོན་ཁང་ནས་གློད་གྲོལ་བཏང་བཞག་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་བསྟན་པ་ལགས་ཀྱིས་2014་ལོའི་ཟླ་བ་4་པའི་ཚེས་26་ཉིན་བོད་ཀྱི་རྒྱལ་དར་ལག་བྲིས་མ་ཞིག་དབུ་ལ་དཀྲིས་གནང་བ་དང་། ཕྱག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཆེན་པོ་ཞིག་བསྣམས་ནས་རྔ་བ་རྫོང་གི་གཞུང་ལམ་ཐོག་སྐད་འབོད་སྐྱོན་བཞིན་གོམ་བགྲོད་གནང་ཡོད་པ་རེད། སྐབས་དེར་ཁོང་གིས་ངོ་རྒོལ་སྐད་འབོད་གནང་ནས་སྐར་མ་ཁ་ཤས་ལས་ཕྱིན་མེད་པའི་མཚམས་དེར། རྒྱ་མིའི་ཉེན་རྟོག་དམག་མིས་ཁོང་འཛིན་བཟུང་བཙན་ཁྲིད་བྱས་ཡོད་ཅིང་། རྗེས་སུ་རྔ་བ་ཁུལ་གྱི་འབར་ཁམས་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁོང་གི་ནང་མི་དང་ཁྲིམས་རྩོད་པ་སོགས་མི་གཅིག་ཀྱང་སྐད་མ་བཏང་བར་ཁྲིམས་ར་འཚོགས་ནས། བློ་བཟང་བསྟན་པ་ལགས་ཀྱིས་རྒྱ་ནག་རྒྱལ་ཁབ་ལ་ངོ་ལོག་བྱས་པའི་ཉེས་མིང་བཙུགས་ཏེ། ལོ་2་ཀྱི་བཙོན་འཇུག་ཉེས་ཆད་བཏང་འདུག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་རྒྱུས་ལོན་གནང་བའི་གནས་ཚུལ་ལ་གཞིགས་ན། ཉེ་དུས་ཕྱི་ཚེས་5་ཉིན་བློ་བཟང་བསྟན་པ་ལགས་རྒྱ་ནག་ཟི་ཁྲོན་ཞིང་ཆེན་གྱི་ཁྲིན་ཏུའུ་གྲོང་ཁྱེར་ནང་དུ་ཡོད་པའི་ནར་མ་སོན་པའི་གཞོན་ནུའི་བཙོན་ཁང་ཞིག་ནས་གློད་གྲོལ་བྱུང་ཡོད་པ་དང་། ཁོང་གི་ནང་མི་སྤུན་མཆེད་ཚོས་ཁོང་ལེན་པར་བཙོན་ཁང་དུ་ཕྱིན་ཡོད་པ། ཡང་ས་གནས་བོད་མི་མང་པོ་ཞིག་གིས་ཁོང་ལ་སྣེ་ལེན་བྱ་རྒྱུའི་གྲ་སྒྲིག་ཀྱང་གནང་ཡོད་པའི་གནས་ཚུལ་འདུག་རྒྱ་ནག་གི་དམངས་གཙོ་དང་བོད་ཀྱི་འབྱུང་འགྱུར་ཟེར་བའི་བརྗོད་གཞིའི་ཐོག་རྡ་རམ་ས་ལར་བོད་མི་ཤེས་ཡོན་ཅན་དང་རྒྱ་ནག་དམངས་གཙོ་དོན་གཉེར་བ་ལྷན་དུ་གྲོས་གླེང་དང་། ཡང་དྲི་བ་དྲིས་ལན་གནང་བའི་སྐོར། རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། དེ་རིང་སྤྱི་ཟླ་5་པ་གི་ཚེས་པ་5་གི་ཉི་མ་འདི་ག་བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་དང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་དྲ་བ་གཉིས་ཀ་ནས་གོ་སྒྲིག་གནང་སྟེ། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་ཐེན་པའོ་དང་མཉམ་དུ་བོད་མི་ཤེས་ཡོན་པ་ཁག་ཅིག་དང་མཉམ་དུ། བགྲོ་གླེང་དང་གླེང་མོལ་གྱི་ལས་རིམ་ཟིག་འདི་ག་ནས་གནང་སོང་། སྤྱི་ཟླ་5་པའི་ཚེས་པ་5་ཉིན་གྱི་ཕྱི་དྲོར། རྡ་རམ་ས་ལ་ནོར་བུ་མགྲོན་ཁང་གི་ཚོགས་ཁང་དུ། རྒྱ་ནག་གི་དམངས་གཙོ་དང་བོད་ཀྱི་འབྱུང་འགྱུར་ཟེར་བ་གི་བརྗོད་གཞིའི་སྟེང་། ཁོང་གིས་བོད་མི་ཤེས་ཡོན་ཅན་དང་སྲིད་བྱུས་ཉམས་ཞིབ་ཁང་གི་མི་སྣ། བོད་མི་མང་སྤྱི་འཐུས་དང་རང་བཙན་འཐབ་རྩོད་པ་སོགས་ཁག་ཅིག་དང་ལྷན། བགྲོ་གླེང་གཏམ་བཤད་གནང་སྟེ་དྲི་བ་དྲིས་ལན་གྱི་སྐབས་སུ། རྒྱ་ནག་དམངས་གཙོར་འགྱུར་ན་གྲངས་ཉུང་མི་རིགས་ཀྱི་ས་ཁུལ་དུ། དམངས་གཙོ་གང་འདྲ་ཡོང་དགོས་པ་གི་སྐོར་གསལ་བཤད་གནང་རྒྱུར། If majority rule is the highest and the only principle, and then, you know, the Han Chinese people can decide everything, and then you don't have right and freedom. གལ་ཏེ་བོད་དང་གྲངས་ཉུང་མི་རིགས་ཀྱི་ས་ཁུལ་དུ་རང་ཐག་རང་གཅོད་དང་དམངས་གཙོའི་ལམ་སྲོལ་ལག་བསྟར་དགོས་ན། བོད་དང་སོག་པོ་ཤིན་ཅང་གི་ས་གནས་ཁ་ཤས་ཀྱི་ནང་རྒྱ་མི་རིགས་ཀྱི་གྲངས་འབོར་མང་པོ་ཡོད་སྟབས། ས་གནས་དེ་ཚོར་འོས་ཤོག་གི་གྲངས་འབོར་འགྲན་བསྡུར་བྱས་ན། ས་སྐྱེས་རྡོ་སྐྱེས་ཀྱི་མི་རིགས་ལ་ཁེ་ཕན་གང་ཡང་ཡོང་རྒྱུ་མེད་པ་མངོན་གསལ་དོད་པོ་ཡིན་ན། འོས་ཤོག་བླུགས་པ་ཙམ་གྱིས་དམངས་གཙོ་ཡང་དག་པ་གང་ཡང་ཆགས་མི་ཐུབ། དེར་བརྟེན་ས་གནས་ཀྱི་མི་རིགས་སུས་འོས་ཤོག་བླུགས་ཆོག་མིན་གྱི་སྐོར་རེ་ཆ་རྐྱེན་ངེས་ཅན་ཟིག་བཟོ་དགོས་རྒྱུ་གལ་གནད་ཆེན་པོ་ཡིན་པ་དང་། རྒྱ་ནག་གི་ཁྱིམ་མཚེས་རྒྱ་གར་ནི་འཛམ་གླིང་གི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་དང་། རང་དབང་ཅན་གྱི་ཡུལ་ལུང་ཞིག་ཡིན་ཙ་ན། རྒྱ་ནག་གཞུང་གི་གནོན་ཤུགས་དང་ལེན་དང་གང་བཤད་ལ་ཉན་འཇོག་བྱེད་པ་ནི་བློ་ཕམ་སྐྱེ་གཞིར་གྱུར་ཡོད། རྒྱ་གར་གྱིས་དམངས་གཙོའི་རྒྱལ་ཁབ་གཞན་ཚོ་དང་འདྲ་བར། རྒྱ་ནག་གི་དམངས་གཙོ་དོན་གཉེར་བ་ཚོར་རྒྱབ་སྐྱོར་གནང་རེ་ཡོད་པ་དང་། རྒྱ་ནག་གཞུང་གིས་རང་གི་རྩ་ཁྲིམས་ཀྱི་ནང་གང་འཁོད་པ་དང་གྲོས་ཆོད་བཞག་པ་སོགས། དོན་དངོས་ལག་བསྟར་མི་བྱེད་པར་རང་སྣང་གང་དྲན་གྱིས་འགྲོ་མཁན་ཞིག་ཡིན་སྟབས། བོད་མི་ཚོ་ནས་རྒྱ་ནག་གཞུང་ལ་ཡིད་ཆེས་གནང་མི་འོས་པ་གི་སྐོར་བཤད་སོང་། དེ་ནས་གོ་སྒྲིག་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ནས་བཤད་རྒྱུར། དཀའ་ངལ་ལ་ལྷུང་བའི་གི་བོད་རིགས་མང་པོ་ཞིག་ལ་ཁོ་རང་གིས་བདག་ཁྲིད་བྱེད་མྱོང་མཁན་གྱི་དེ་འདྲའི་ཉམས་མྱོང་ཡོད་མཁན་གྱི་ཨ་ནི་སྙན་གྲགས་ཅན་གྱི་ད་ཁྲིམས་རྩོད་པ་ཆགས་བསྡད་ཡོད་རེད། ཁོང་ད་ལན་ཨ་ནི་ རྡ་རམ་ས་ལ་གཅིག་པུ་མ་རེད། ད་ལྟ་རྒྱ་གར་ནང་ལོགས་ད་ཁོང་ཐེངས་དང་པོ་འདུག་སེ་བཅར་ཐུབ་པའི་གི་གོ་སྐབས་བྱུང་བའི་དང་སྟབས་བསྟུན་ནས་ཨ་ནི་ང་ཚོ་ཚོགས་པ་གཉིས་ངོས་ནས་ཨ་ནི་ད་ལན་འདི་འདུག་སེ་བྱས་ནས་གོ་སྒྲིག་བྱེད་ཡས་ཀྱི་གོ་སྐབས་བྱུང་སོང་། ཨ་ནི་ད་གཙོ་བོ་འདི་ཁོ་རང་གིས་ཨ་ནི་རྒྱ་ནག་ནང་ལོགས་ད་ལྟ་འགྱུར་ལྡོག་ག་རེ་ག་རེ་ཐེབས་ཀྱི་ཡོད་མེད། འགྱུར་བ་གསར་བ། ཨ་ནི་འདིའི་གི་ཨ་ནི་ཅིག་དམངས་གཙོ་ལ་ད་དམངས་གཙོ་ལ་རྒྱབ་སྐྱོར་བྱེད་མཁན་ད་མང་རུ་མང་རུ་འགྲོ་གི་ཡོད་པ་དང་། ཨ་ནི་ད་ག་ནང་བཞིན་དམངས་གཙོ་ཆགས་པ་རེད་ཞེ་ན། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལོགས་དམངས་གཙོ་ཆགས་པ་རེད་ཞེ་ན། ཨ་ནི་བོད་པའི་གི་ཨ་ནི་མ་འོངས་པ། ཨ་ནི་བོད་པའི་གི་ཨ་ནི་གནད་དོན་དེ་ལ་ཡང་འགྱུར་ལྡོག་ག་འདྲས་ཅིག་འགྲོ་གི་ཡོད་མེད་འདི་ག་ཡང་ཁོ་རང་གིས་འགྲེལ་བརྗོད་གནང་སོང་། གཞན་ཡང་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ནས་གསུངས་དོན། དེ་རིང་ཁོ་རང་གི་གཏམ་བཤད་འདི་ཡང་ཅིག་ཚོར་བ་ཙམ་མ་ཡིན་པའི་གི་དོན་དག་ངོ་མའི་སྒང་ལ་ཡ་ཅིག་དངོས་ཡོད་རྒྱ་ནག་ནང་ལ་གནས་སྟངས་ག་རེ་ཡིན་པ་དེ་ད་ནམ་རྒྱུན་ང་ཚོ་རྒྱ་ནག་ནང་ལ་ཡ་དངོས་སུ་མ་སྙོབ་ནས་ད་ག་ལ་གང་འཚམ་ཅིག་ཤེས་བསྡད་ཀྱི་ཡོད་རེད་བ། བྱས་ཙང་ཁོ་རང་གིས་ཡང་དྲང་པོ་དྲང་བཞག་ཅིག་ང་ཚོས་སྙོབ་པ་ག་རེ་ཡོད་རེད། ང་ཚོས་མ་སྙོབ་པ་ག་རེ་ཡོད་རེད། ང་ཚོས་འཇོན་པ་ག་རེ་ཡོད་རེད། ང་ཚོས་མ་འཇོན་པ་ག་རེ་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་ངོས་ནས་ཨ་ནི་ཅིག་ག་རེ་ཟེར་རེད། ད་གང་ལྟར་ཅིག་ད་འདོད་ནས་མུ་མཐུད་ནས་འཐབ་རྩོད་ག་འདྲ་ཞིག་བྱེད་དགོས་རེད་ཟེར། དེ་བསླབ་བྱ་ཡག་པོ་ཅིག་རེད་བསམ་སོང་། གང་ལྟར་ད་དངོས་གནས་ཀྱི་ཅིག་རྒྱ་མི་རིགས་ཅིག་ཡིན་པའི་ཆ་ནས། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། བོད་ཀྱི་གནའ་སྲོལ་དང་དེང་དུས་གླུ་གཞས་སྙན་སྒྲོན་ཞུ་རྒྱུའི་དུས་ཚོད་ནང་ཆུ་འཛིན་མཉམ་གཞས་ཚོགས་པས་བཏང་གནང་པའི་ནང་མ་སྐལ་བཟང་ཀྱོག་ཀྱོག་སྤྱན་འབུལ་ཞུས་རྗེས་ཐེངས་འདིའི་ལས་རིམ་མཇུག་བསྡོམས་ཞུ་གི་ཡིན། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ག་ལེར་བཞུགས་གོ། གཟའ་མཇུག་སྤྲོ་པོ་གནང་རོགས། ལགས་སོ།